Hi, my name is Tenzin Chiying. I have travelled from Australia and བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་ཡིན། སྐལ་བཟང་སྒྲོལ་མ། ཨ་ནི་ང་ཨོ་རོ་ཝིལ་ལས་ཡིན། ཏ་མིལ་ནཱ་ཌུ། ལའོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་མོའི་མིང་ལ་ཀརྨ་ལྷ་མོ། ཨ་ནི་ད་ལྟ་ཏཱ་ལའི་བླ་མའི་མཐོ་རིམ་ནང་ལ་ཨ་ནི་ཆེད་སྦྱོང་སྡེ་ཚན་ལོ་རིམ་གསུམ་པ་ལ་སྦྱང་བཞིན་པ་ཡིན། གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོལ་མ་རེད། ངའི་མིང་ལ་མི་འགྱུར་རྡོ་རྗེ་ཟེར་གྱི་ཡོད། ཨ་ནི་ང་དེ་ས་གནས་ད་ག་རང་ཡིན། ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་དབྱར་དུས་གོམ་བགྲོད་ཐེངས་དང་པོའི་ཉིན་མཐའ་མ་དེ་ཆགས་བསྡད་ཤག་བྱས་ཙང་གུས་མོས་སེམས་གཏིང་གི་སྐད་ཆ་ཁ་ཤས་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་དགོས་བསམ་སོང་། དང་པོ་དེ་ཨ་ནི་གོ་སྒྲིག་ཞུ་མཁན་གྱི་ཏཱ་ལའི་བླ་མའི་དགེ་རྩ་དང་དེ་ནང་བཞིན་གྱི་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་ཁྲིད་ལྷན་ཚོགས། དེ་ནང་བཞིན་གྱི་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་དང་ཨ་ནི་ཆོས་ལགས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན་ཟེར་བ། དབྱར་དུས་གོམ་བགྲོད་ཐེངས་དང་པོ་དེ་ལ་ཨ་ནི་བཅར་ཡ་རག་སོང་ཟེར་བ། བཟང་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་དང་ཆོས་ལགས་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་འོག་ལ་ཨ་ནི་དབྱར་དུས་གོམ་བགྲོད་ཐེངས་དང་པོ་དེ་ལ་ཨ་ནི་བཅར་ཡ་རག་སོང་ཟེར་བ། མྱོང་ཚོར་མདོར་བསྡུས་ཤིག་ཞུས་པ་ཡིན་ན། ང་རང་མི་ཚེ་ནང་ལ་ཨ་ནི་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་བློ་སྦྱོང་དང་གོམ་བགྲོད་སྐོར་ལ་ཟབ་སྦྱོང་ལ་འཛུལ་ཞུགས་བྱས་པ་ཐེངས་དང་པོ་ཡིན་པ་མི་ཚེ་ནང་། བྱས་ཙང་ཨ་ནི་ངས་ད་ཡོང་གི་མ་རེད་བསམ་སོང་བ། དང་པོ་ག་རེ་བྱས་ཞུས་པ་ཡིན་ན་གུས་མོ་ད་ནང་ཆོས་དང་ཚན་རིག་ལ་ཨ་ནི་གོ་རྟོགས་དང་འདི་ཅི་མེད་དུས་ཙམ་པས་ཡིན་ནའི་ལས་ད་གོ་སྐབས་ལེན་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་སོང་། བྱས་ཙང་ཨ་ནི་དེ་རིང་གི་གོ་སྐབས་དེ་ལེན་བྱས་སོ་སོ་ཡོང་མ་རེད་བསམ་སོང་། ཡིན་ནའི་ལས་ད་དེ་གཅིག་སླེབས་ཚར་དུས་ཙམ་པས་དགེ་བཤེས་ལགས་རྣམ་པ་ཚོ་དང་ཆོས་ལགས་རྣམ་པ་ཚོས་སློབ་ཁྲིད་གནང་རྒྱུ་འདི་ཧ་ཅང་གི་ནི་ས་བོན་ལྟ་བུར་ཤར་བ། ང་རང་ལ་སྙིང་རྗེ་ཡིན་ནའི་བཟོད་སྒོམ་ཡིན་ནའི་ལས་ཧ་ཅང་གི་ད་མི་ཚེ་ནང་ལ་འགྱུར་བ་ཆེན་པོ་ཅིག་འགྲོ་ཡ་གི་ནི་དུས་ཚོད་སྐལ་པ་བཟང་པོ་ཞིག་བྱུང་སོང་། བཤད་མ་ཤེས་པའི་ཚོར་སྣང་ཞིག་འདུག་ཉི་མ་ལྔ་དེ་ག་འདྲས་རྫོགས་ཡོད་མེད་ཧ་གོ་མ་སོང་རེད་བ། དེ་རིང་ཉི་མ་ལྔ་པ་དེ་ཡིན་དུས་ཙམ་པས་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ནི་དགེ་བཤེས་ལགས་དང་ཆོས་ལགས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནང་བཞིན་གྱི་མ་འོངས་པ་གལ་སྲིད་དབྱར་དུས་གོམ་བགྲོད་དང་འབྲེལ་བའི་ནི་ཟབ་སྦྱོང་ཅིག་ཚོགས་གནང་པ་ཡིན་ན་འདི་ནང་ལ་གཞོན་སྐྱེས་དམིགས་བསལ་གྱི་མི་སྐྱ་དེ་ཚོ་ནི་འཛུལ་ཞུགས་གནང་ཡ་མཉམ་ཞུགས་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཟེར་བ། ང་རང་ཚོ་ད་མང་པོ་ཅིག་འདྲ་བསམ་གྱི་ཡོད་ཀྱི་རེད། དང་པོ་འཛུལ་ཞུགས་བྱེད་དུས་ང་ནི་ཆོས་དང་ཨ་ནི་ཚན་རིག་ནི་ད་དེ་འདྲའི་སྒང་ལ་དཔྱད་ཤེས་མེད་ཟེར་བ། དམིགས་བསལ་གྱི་གོམ་བགྲོད་གསུང་དུས་ཙམ་པས་ང་ཚོ་ཅིག་དཔྱད་མ་ཤེས་རྒྱུ་བཟོ་ཞིག་འདུག་ག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རྒྱུ་བཟོ་ཞིག་ཡིན་ནའི་ལས་ད་དགེ་བཤེས་ལགས་རྣམ་པ་ཚོ་དང་ཆོས་ལགས་རྣམ་པ་ཚོ་ཅིག་བསླབ་གནང་དུས་ཙམ་པས་ཨ་ནི་ཡང་སོ་སོའི་རྒྱུད་ལ་དེ་ཤེས་ཡོད་རྒྱུ་ཞིག་འདུག་ཟེར་བ། ག་ལེ་ག་ལེ་འོ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་རྗེས་མ་གལ་སྲིད་གོ་སྒྲིག་གནང་པ་ཡིན་ན་ཨ་ནི་འཛུལ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཚོགས་བཅར་བ་ཁ་ཤས་ཀྱིས་བསམ་ཚུལ་མཉམ་སྤྱོད་གནང་ཡོད་རེད། འདི་ནི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། My name is Tenzin Chiying. I have travelled from Australia and I've loved every day of this summer retreat here. It has been so fabulous and I feel so blessed and grateful to have come and be a part of this community and be a student of the Dharma and of Buddha's teachings. And for anyone who's considering it or, you know, if they run another one, definitely, definitely come 'cause it has been life-changing for so many people and is really, truly great. The teachers here are incredible. The Geshis teach their classes in a way that is comprehensible and easy to understand. They work with you at a slower pace, so if you don't understand anything, they're very approachable and happy to talk about it, happy to answer any questions that you have, and it is genuinely a very safe space as well to ask those questions as well. Yeah. What's your message to other? My message is that I guess if you have ever thought about Buddhism and thought, "I like the sound of that," and you wanted any sort of introduction, this is a really great place to do it amongst people who are like-minded, people who maybe, you know, are similar to you and growing on the same path. So, yeah, definitely worth it. What else you want to do? I don't know. The main thing that was really amazing for me as someone who's come from Australia was to be surrounded by so many Tibetans. So, like, in Australia, there are many Tibetans, of course, but the culture is obviously not the same as this. And so to be in a space where, you know, there was a real omnipresent Tibetan culture was really memorable for me and had a lot of impact to you know, my own relationship to my cultural identity and my understanding of what it is to be Tibetan. And yeah, I've learnt so much through other people's experiences and so much through, like, this community that is, and that, yeah, that we have had here. So yeah. The environment here is very beautiful, so peaceful. The accommodation was wonderful and the food was really good. So I can't fault the trip at all. And I've genuinely had such a transformative 5 days, and it doesn't even feel like it's gone that long, but also I wish it would just go longer. Yeah. I think that's all. Yeah, thank you. Thank you. ངའི་མིང་ལ་བསྟན་འཛིན་རྗེ་བཟང་བྱས། ཨ་ནི་ད་ལྟའི་ཆ་ལ་ང་འབྲས་སྤུངས་བློ་གསར་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ནམ་རྒྱུན་ད་ལྟ་གོང་ས་མཆོག་གི་གསུང་ཡས་ལ་གོང་ས་མཆོག་གི་ད་དགའ་མོས་ཚ་ཤོས་འདི་ཨ་ནི་སློབ་ཚན་འདི་ཨ་ནི་བྱམས་དང་སྙིང་རྗེ་རེད་འདུག་བ། ཨ་ནི་འདི་ནང་བཞིན་ང་རང་ལ་ད་ལྟ་ད་དགའ་མོས་ཚ་ཤོས་འདི་ཨ་ནི་ནང་ཆོས་དང་གོང་ས་མཆོག་གི་བཀའ་སློབ་འདི་ཚོ་ཆགས་བསྡད་འདུག་དེ་ཡིན་དུས་སྐབས་སུ་ད་རིང་ང་ཚོ་དེ་ལ་ད་ཉི་མ་ལྔ་རིང་ག་ལ་ཨ་ནི་འཛོམས་བཞག་རྒྱུ་དང་སྦྱངས་བཞག་རྒྱུ་འདི་ཆ་ཚང་གྱིས་ཨ་ནི་དུས་རབས་21གི་ནང་པ་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་ཀྱི་ང་རང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་བ། འདི་ཡིན་དུས་སྐབས་སུ་ཨ་ནི་ཕན་ཐོགས་པོ་ཅིག་ཡོད་པའི་གི་དེ་འདྲས་ཀྱི་ཚོར་བ་སླེབས་སོང་ཞུ་ཡ་ཡིན། ད་ལྟ་ད་ངས་ཞུ་ཡ་འདི་གོང་ས་མཆོག་ནམ་རྒྱུན་དུ་གསུང་ཡ་འདི་ཨ་ནི་གོང་ས་མཆོག་གི་དགའ་མོས་ཚ་ཤོས་འདི་སློབ་ཚན་འདི་ཨ་ནི་བྱམས་སྙིང་རྗེ་རེད་བ། འདི་ཡིན་དུས་སྐབས་སུ་ད་ང་རང་ལ་ཡང་དགའ་མོས་ཚ་ཤོས་འདི་ཨ་ནི་ནང་ཆོས་ཆགས་ཏེ། ཨ་ནི་གོང་ས་མཆོག་གིས་ཨ་ནི་ཉི་མ་ཉི་མ་ད་དེ་འདྲས་ཊི་ཆིང་ལབ་ཀྱི་རེད་བ། བཀའ་སློབ་མང་པོ་ཅིག་གནང་བསྡད་དུས་སྐབས་སུ། ཨ་ནི་ད་ལྟ་ཉི་མ་ལྔ་ནང་ལོགས་ལ་ཨ་ནི་ངེད་ཀྱིས་ད་ཆ་ཚང་ཅིག་ད་སྡོམ་རྒྱག་པ་ར་ཅིག་ན་ཨ་ནི་དུས་རབས་21གི་ནང་པ་ག་འདྲས་ཅིག་བྱེད་དགོས་ཡོད་མེད་ཅིག་དེ་འདྲས་ཀྱི་ང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་བ། དེ་ཡིན་དུས་སྐབས་སུ་ཨ་ནི་ང་རང་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་དང་པོ་ནས་ལྔ་བ་སློབ་ཚན་མང་པོ་ཅིག་འགྲོ་བསྡད་རེད། ཨ་ནི་སྒོམ་མེད་འགྲོ་བསྡད་ཡོད་དུས་སྐབས་སུ་ད་འདི་ང་ཚོ་གི་ཉི་མ་ཉི་མ་ནང་ལ་ད་ང་ཚོ་གི་གདོང་ལེན་ག་འདྲས་བྱེད་དགོས་ཡོད་མེད་དེ་འདྲས་རེད་འདུག་བ། དེ་ཡིན་དུས་སྐབས་སུ་ང་ཚོ་ནང་ཆོས་འདི་ད་ནང་ཆོས་ལབ་ན་རེད། ནང་ཆོས་ཀྱི་རྒྱབ་ལྗོངས་ད་ཚན་རིག་ཡོད་པའི་གི་རྒྱབ་ལྗོངས་འདི་ཨ་ནི་ཅིག་ག་ལབ་དགོས་རེད། མི་མང་པོ་ལ་སོ་སོ་གི་ཉིན་རེ་ཉིན་རེ་འཚོ་བ་ནང་ལ་དཔེ་སྦྱར་ཐུབ་ཡ་ཡོད་རྒྱུ་དེ་འདྲས་ཅིག་སློབ་ཚན་ཡིན་པའི་གི་ང་དཔེ་ཤུགས་ཆེན་པོ་ཚོར་ཡིན་དུས་སྐབས་སུ་ཨ་ནི་ད་ལན་འདི་ད་ཐེངས་མ་དང་པོ་ཆགས་བསྡད་ཤག་ར། དེ་ཡིན་དུས་སྐབས་སུ་ད་རྗེས་ལ་ཨ་ནི་ཐེངས་མ་གཉིས་པ་གསུམ་པ་དེ་འདྲས་འཚོགས་ཡ་གི་འཆར་གཞི་ཞིག་འདུག་ར་བ། དེ་ཡིན་དུས་སྐབས་སུ་ཨ་ནི་ང་ཚོ་མི་མང་ནང་ལོགས་ནས་ད་ཅིག་མང་པོ་ཅིག་མཉམ་ཞུགས་བྱེད་དགོས་ཡོད་བ། དེ་ནས་ཡང་ཅིག་ནང་ཆོས་གོ་འདོད་མེད་ན། ཨ་ནི་དེ་འདྲས་ཀྱི་ཡང་འཛུལ་ཞུགས་བྱེད་ན་ཨ་ནི་ཕན་ཐོགས་པོ་ཡོང་ས་རེད་ལབ་དེ་འདྲས་ཅིག་ང་རང་དཔེ་ཤུགས་ཆེན་པོ་དྲན། ག་ཅི་ལབ་ན་ཤེས་མང་པོ་འདུག་བ། ང་ཚོ་གི་ནང་ཆོས་སྒང་ལ་ད་གོ་རྟོགས་དེ་དཔེ་ཉུང་ཉུང་རེད་འདུག་བ། མི་མང་ནང་ལོགས་ལ་ད་ལྟ་ང་ཚོ་གཞིས་ཆགས་ནང་ལོགས་ལ་ནང་ཆོས་སྤྱིར་བཏང་གི་དཔེ་ཆ་ཀློག་ཡ་དང་ཞལ་འདོན་བྱེད་ཡ་དང་དེ་འདྲས་མ་གཞི་སྤྱིར་བཏང་གི་ནང་ཆོས་སྒང་ལ་གོ་རྟོགས་དེ་དཔེ་ཉུང་ཉུང་ལབ་དགོས་རེད་བ། ད་དེ་འདྲས་ཀྱི་སྤྲོ་དབྱིངས་ལས་དེ་ཚོ་དཔེ་ཉུང་ཉུང་ཡིན་དུས་སྐབས་སུ་དེ་འདྲས་གང་མང་མང་ཅིག་ད་བྱེད་ཐུབ་ན་ང་ཚོ་གི་སོ་སོ་ལ་ཕན་པའི་གཅིག་པུ་མིན་པ། ཨ་ནི་སོ་སོ་གི་ནང་མི་དང་སོ་སོ་གི་ད་ཁྱིམ་མཚེས་ཉེ་འགྲམ་སྤྱི་ཚོགས་ནང་ལ་ཨ་ནི་ག་ཚོད་ཞིག་ཕན་ཐོགས་ཡས་ཀྱི་ག་ལ་ཡོད་ད་ང་ཚོ་མ་ཟད་རེ་བ་ཆེན་པོ་འདྲ་བོ་ཞིག་དེ་འདྲས་མཐོང་སོང་ར་བ། དེ་ཡིན་དུས་སྐབས་སུ་གང་མང་མང་ཅིག་འཛུལ་ཞུགས་བྱས་ཏེ་ངས་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྒྲོལ་མ་རེད། ཨ་ནི་ང་ད་རིང་འདི་དབྱར་དུས་སྒོམ་སྒྲུབ་ལ་སླེབས་ནས་ཡོད་ར། ཨ་ནི་ཚོར་བ་འདི་བཤད་དགོས་ར། ཨ་ནི་ད་ང་རང་དང་པོ་མ་སླེབས་སྔོན་ནས་གོང་ནས་ཡོད་ར། ད་ཆོས་ལབ་དེ་ཡོད་ར། ག་ལབ་དགོས་རེད། སྒོམ་རྒྱག་ལབ་ད་དེ་ཚོ་ཡོད། ག་ལབ་ཞེད་སྣང་ཚ་པོ་བྱས་ཆེན་པོ་འདྲ་བོ་ཚོར་བ་སླེབས་ས་ཡ། ཨ་ནི་ངེད་ཀྱིས་འདི་བྱེད་ད་ག་ལབ་དགོས་རེད། བྱེད་ཐུབ་ཀྱི་རེད་བསམ་ནས་ཚོར་བ་འདྲ་བོ་སླེབས་མ་སོང་། འདིར་སླེབས་ནས་ཡོད་ར་ཡ། རྒན་ལགས་དང་ཁོང་ཚོ་ཚང་མ་གིས་ཅིག་གསུང་གི་ཉན་བསྡད་ཡོད་ར། ད་འདི་ད་ང་ཚོ་གིས་བྱེད་ཐུབ་ས་རེད་ལབ་བྱས་ཡ། ཨ་ནི་ཡིན་གཅིག་མིན་གཅིག་སྟོང་ཉིད་ཀྱི་རྩ་བ་སྒོམ་མ་དགོས་བྱས་སོ་སོ་སྡུག་བསྔལ་ནས་ཐར་ཡས་ཆེད་དུ་ཡོད་ར་ཡ། ག་ལེ་ག་ལེ་སོ་སོ་བྱེད་ཀྱི་ཐབས་ཤེས་རྒྱུན་ལྡན་ལ་ནམ་རྒྱུན་བཟོད་པ་ལ་ག་འདྲས་སྒོམ་དགོས་ཡོད་མེད། ཨ་ནི་འོ་འདི་ཡང་ང་ཚོ་བཟོད་པ་སྒོམ་ཡ་ལབ་ན་ཡང་ཞེད་སྣང་ཚ་པོ་འདྲ་བོ་ཞིག་འདུག་ཡ། ངེད་ཀྱིས་འོ་འདི་འདྲ་ཁ་ང་འགྲོ་ང་ཡོད་ར་ཡང་ལས་སླ་བོ་ཐོག་ནས་ལས་སླ་བོ་ཐོག་ནས་ག་རེ་སྒོམ་སྟངས་འདྲ་བོ་ད་ག་འདྲས་བྱེད་དགོས་མེད་སོ་སོར་དཀའ་ངལ་ཐོན་དུས་ཡོད་ར། དཀའ་ལས་ཡོད་རྒྱག་མ་ཐུབ་ནས་པའི་ཡང་ག་ལེ་ག་ལེ་ལས་སླ་བོ་བྱས་ནས་ག་འདྲས་བྱེད་དགོས་མེད་འོ་འདི་ཡོད་ཡག་པོ་ཤེས་སོང་ར། ཨ་ནི་གཅིག་འདི་ཚན་རིག་དང་འབྲེལ་བ་ཡོད་ཡག་པོ་ལས་འདུག་ཚན་རིག་དང་འབྲེལ་བ་དཔེ་མཚོན་དང་ཚང་མ་དེ་ང་ད་ ཀོན་ཊམ་ཕི་སིག་ལབ་འགྲོ་དེ་འདྲ་ད་ང་གོ་མ་མྱོང་ད་བར་དུ་ཡ། ང་རང་སློབ་ཚན་འཛིན་གྲྭ་12་མ་ཞིག་ཐོན་མེད་ར། ཨ་ནི་ང་དེ་ལེན་ཁོང་ཚོ་གི་ཨེ་འདྲ་དཔེ་མཚོན་རུ་ལྟོས་ར་ང་ད་ཧང་འགྲོ་སང་འོ་ཚོར་བ་སྐྱིད་པོ་བྱུང་ས། ཨ་ནི་རྒན་ལགས་ཁོང་ཚོ་ད་ཨ་མ་ཧང་སང་ཡ་ཡག་པོ་འདུག་ར། ཨ་ནི་ཡ་འདི་སློབ་ཕྲུག་དེ་ཚང་མ་སློབ་སྦྱོང་གཅིག་ལས་གཅིག་ཡག་ག་རྐྱང་རྐྱང་རེད་ཤག་ང་ད་འཛིན་གྲྭ་12་ཐོན་ཡོད་ར་ཡ། ཁོང་ཚོ་ད་ང་སློབ་སྦྱོང་ཡག་པོ་ཡོད་རེད། ཁོང་ཚོ་སློབ་སྦྱོང་ཡག་པོ་ཡོད་རེད། ད་ང་དམའ་བོ་རེད་ཨེ་འགྲོ་དང་པོ་ཨེ་འདྲ་རོ་ཏིས་ཚོར་སི་ར། ཚེ་ནང་ཡིན་ནའི་ཁོང་ཚོའི་སྐད་བཤད་སྟངས་དང་ཁོང་ཚོའི་མི་གཤིས་དུས་ཡོད་ར། ང་རང་ད་ག་ལ་བ་རེད་ཁོ་ནང་ཚོ་འགྲོ་ཚོར་ཐུབ། ཨ་ནི་ག་རེ་ནས་སོ་སོ་སེམས་པ་ནང་ག་རེ་བསམ་གྱི་ནི་སེམས་པ་སྙིང་ཐག་པ་ནས་ཡོད་ར། ད་ཚེར་མོ་གོ་ཕྱིན་ཨེ་འདྲ་བ་ར་བཤད་ཐུབ་སི་ར་སོ་སོ་ཁ་ནས། ཨ་ནི་སོ་སོ་དཀའ་ངལ་ཚང་མ་ཡོད་ར་བཤད་ཐུབ་སོང་། ཨ་ནི་སེམས་པ་ད་ཡོད་ཡོད་ད་ང་རང་ད་ནམ་སྔོན་མ་གི་དཀའ་ངལ་འཁྱེར་སྟངས་ད་ཨ་ནི་ད་དེང་སང་ད་ང་འདི་ད་འདི་འགྲོ་ནས་བྱུང་ནས་སེམས་པ་ནང་ལ་དཀའ་ངལ་འཁྱེར་སྟངས་ཅིག་ཡོད་ར། ང་ཡོད་སེམས་པ་བདེ་བོ་འགྲོ་ཡོད་ར་སེམས་སྐྱིད་འདུག་ང་རང་སེམས་སྐྱིད་འདུག་ར། ཡང་ལག་ལེན་བསྟར་རེ་དེ་དཀའ་ལས་ཁག་པོ་ད་འདུག་ཡིན་ནའི་ངས་ག་ལམ་གང་འཚམ་ཨོ་སི་ཧ་གོ་སི་ར། ཨ་ནི་འོ་འདི་གི་ང་ད་ལག་ལེན་བསྟར་རེ་གི་ཐབས་ཤེས་བྱས་ཡིན། ཐུགས་རྗེ་གནང་། ཨ་ནི་འདི་མཇུག་མ་མ་འོངས་པ་སླེབས་ན་ཡོད་ར་ཡ། ད་ང་རང་སེམས་པ་ནང་ལོགས་ལ་ང་རང་བསམ་ཚུལ་ཅིག་བཤད་ན། ཏིས་མི་སེམས་པ་ནང་ན་ཚ་ཕོག་རྒྱུ་རུ་ཏིས་དཀའ་ངལ་ཆེན་པོ་བྱུང་རྒྱུ་དེ་འདི་ད། དཀའ་ངལ་ཆེན་པོ་བྱུང་རྒྱུ་དེ་འདི་ཁ་སང་དཔེ་མཚོན་འདུག་འོ་དེ་འདི་རུ་དེ་འདི་ཏིས་མང་པོ་སླེབས་ཐུབ་ན་ཡོད་ར། ཁ་ཤས་ཨོ་ཝར་ཀམ་བྱེད་མ་ཐུབ། ཨ་ནི་མི་མང་ག་ལ་བཤད་མ་ཐུབ་ནས་དཀའ་ངལ་མྱངས་དེ་འདི་མང་པོ་འདུག་ཨ། སྙིང་རྗེ། དེ་འདི་དཀའ་ངལ་ཆེན་པོ་ཡོད་རྒྱུ་ཏིས་ཅིག་ད་ཡང་ད་འདི་འདྲ་ཞིག་སློབ་སྦྱོང་ཡོད་རྒྱུ་ཏིས་ཞིག་དགོས་གལ་ཆེན་པོ་འདུག་ཡ། ཁོང་ཚང་མ་མཉམ་དུ་འཛོམས་ཀྱི་ར། ཨ་ནི་ཁོང་ཚོའི་སློབ་སྦྱོང་ཡོད་མཁན་དེ་ཚོ་གི་གཤིས་ཀ་དང་གཤིས་ཀ་ཡག་པོ་དང་སྤྱོད་པ་ཡག་པོ་ཡོད་ར་ཡ། ཨ་ནི་ཁོང་ཚོ་ལ་དཔེ་མཚོན་དང་ཁོང་ཚོ་ལ་དེ་དཔེ་ཡག་པོ་ཡོད་ས་རེད་ཡ། དེ་མྱངས་བསྡད་རྒྱུ་རུ་འོང་དེ་ང་ཡོད་ཤུགས་ཆེན་པོ་རེད། གལ་སྲིད་ཁོང་ཚོ་འདི་དཀའ་ངལ་ཡོད་ཆེན་པོ་ཨ་རག་སྤང་མ་ཐུབ་ནས་ཨ་རག་གི་ན་ཚ་འཕྲད་ནས་དཀའ་ངལ་ཡོད་རྒྱུ་དང་བརྡབ་དྲག་བྱུང་ནས་དཀའ་ངལ་ཡོད་རྒྱུ་དང་མི་མི་ཚེ་ནང་ལོགས་དཀའ་ངལ་ཆེན་པོ་ཆེན་པོ་བྱུང་མཁན་མང་པོ་ཡོད་ར། ད་ང་འགྲོ་ཡིན་ན་དཀའ་ངལ་ཆུང་ཆུང་ཆེན་པོ་ནང་ལོགས་ནང་ནས་ཆུང་ཤོས་འགྲོ་རེད་ར། དཀའ་ངལ་ད་རེད་ར། ང་ཚོ་སྡུག་བསྔལ་ནང་ལྷུང་བསྡད་ཡོད་ར། ཡིན་ནའི་ཨེ་འདི་འགྲོ་ཅིག་མི་དེ་འདི་ལ་རོགས་པ་བྱེད་ཐུབ་ན་ཧང་སང་ཡག་པོ་ཡོད་ས་རེད། དངོས་གནས་མཇུག་མ་མ་འོངས་པ་བྱེད་པ་ཡིན་ན་ཡོད་ར། ཨ་ནི་ཁོང་ཚོ་དེ་ག་རེ་སྡུག་བསྔལ་ནང་ལྷུང་ཤུགས་ཆེན་པོ་ལྷུང་བསྡད་རྒྱུ་དེ་འདྲ་ཡོད་ར། སེམས་འོ་འདི་ཚོ་ལ་སེམས་ཤུགས་འཕར་རེ་འོ་འདི་དེ་ཡོད་ཡོད་གསུང་ཆོས་དེ་ཚོ་ཚང་མ་ང་རང་ཡོད་ཡོད་ཧང་སང་ཡག་པོ་ཡོད་ས་རེད་ཁོང་ཚོ་ལ། ཨ་ནི་ང་རང་གི་རེ་བ་འགྲོ་ཅིག་མ་འོངས་པ་སྤུ་གུ་ལ་ཡང་ཨེ་འདི་རུ་བྱེད་ཐུབ་ན་སྤུ་གུ་ལ་ན་ཡང་ད་ལྟ་འདི་ནང་བཞིན་མེད་ཡ་བྱས་ཡང་འདི་ལས་གནས་ཚད་དེ་ཆུང་བ་ཞིག་ནས་ཡོད་ར་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་གཅིག་ལ། ཨ་ནི་ཡ་འདི་ག་རེ་ང་རང་དང་པོ་སླེབས་དུས་ཡོད་ར་ཡ། ང་ཨ་འདི་ག་ལབ་དགོས་རེད། དང་པོ་ཉི་མ་དང་པོ་ཀི་ལཱས་ཨེ་ཊེན་ཌི་བྱེད་དུས་ཡོད་ར། འདི་ད་ནམ་རྒྱུན་བཟོ་པ་འགྲོ་ད་ཁྲག་ཐོག་ཏུ་ནམ་རྒྱུན་ནང་ཆོས་རུ་གསུངས་བསྡད་འདུག་ང་ཚོ་འདི་ད་ཨ་འདི་འགྲོ་བྱེད་རེད་ད། ད་ཡིན་ནའི་ད་ཤག་ཤོག་བསྡད་ཤག་ཤོག་བསམ་སོང་སྟེ། ཉི་མ་གཅིག་འགྲོ་གཉིས་འགྲོ་སེམས་པ་ལ་རང་བཞིན་གྱིས་ར། ད་ག་ལབ་སྤྲུལ་པ་འགྲོ་ལ་ཡོད་ན་ཡང་མིན་ན་སོ་སོ་རང་བཞིན་གྱིས་གོ་རྟོགས་དེ་སྤེལ་ཐུབ་ཡིན་ན་དེ། འགོ་ཚུགས་ཡིན་ན་ཅི་ནི་སེམས་པ་ཚང་མ་བདེ་བ་བྱས་ད། ཨ་ནི་དངོས་གནས་འདི་བྱེད་ཐུབ་སྲིད། དངོས་གནས་འདི་གལ་ཆེན་པོ་རེད་འདུག་ཡ། འོ་འདི་འདི་བསམ་པ་བྱས། གཅིག་ག་ལ་ཡོད་ར་ཉུང་ད་རྒན་ལགས་ཁོང་ཚོ་གི་ཡོད་ར། སེམས་པ་འདི་དཀའ་ངལ་འདི་ད་ཤེས་ཀྱི་འདུག་ད་དཀའ་ངལ་འདི་ལ་གདོང་ལེན་ག་འདི་བྱུང་མེད་ཤེས་ཀྱི་ཡོད་ར། རྒན་ལགས་ཁོང་ཚོས་ཤེས་ཀྱི་ཡོད་ར། ཨ་མ་དངོས་གནས་ཧང་སང་ཡ་ཡག་པོ་འདུག་ཡ། སྒོམ་ཆུང་ཆུང་རྒྱག་འདི་ད་མ་ཡག་པོ་འདུག་ད་ང་འགྲེལ་བཤད་རྒྱབ་མ་བྱེད་ར་མཇུག་མ་གཟིགས་ཞིབ་གནང་རོགས་བྱེད་ལ། ཨ་ལ། ཨ་ལ། ང་ར་ཁ་ཐུག་ལ་བཤད་རེད་ཚང་མ་ར། ཨོ་ཁེ། དེ་མིང་ལའོ་མ་ར་སམ་མར་རི་ཊི་རིཊ་ལ། དེ་མ་ལ་ནས་བྲིས་ར། ང་ར་ཉམས་མྱོང་གཅིག་པོ་ཁ་ཐུག་བཤད་བཤད་བྲིས་ར། ངོ་སྤྲོད་ཆུག་ར་ངོ་སྤྲོད་ཆུག་མ་ར། ཨ་ལ། ངའི་མིང་ལ་མི་འགྱུར་རྡོ་རྗེ་ཟེར་གྱི་ཡོད། ཨ་ནི་ང་དེ་ས་གནས་ད་ག་རང་ཡིན། འདོད་རྒུ་གླིང་གཞིས་ཆགས་བྱས། ད་ལྟ་ང་ཚོ་ད་དབྱར་ཁའི་སྒོམ་སྒྲུབ་ཐེངས་དང་པོ་གི་ད་ཚོར་སྣང་འདྲ་ཅིག་ག་རེ་བྱུང་ཞེས་དྲི་བ་འདི་རེད་བ། ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་བ། ད་ད་རེས་ཐེངས་དང་པོ་འདི་ཧ་ཅང་གི་ཨ་ནི་ཅིག་གི་སོ་སོ་ཐོག་མ་གི་བསམ་བློ་འདི་ད་རེད་བ། ད་ལྟ་ཉིན་མཐའ་མ་གི་བསམ་བློ་དེ་འདི་ག་དཔེ་མ་སྲིད་ག་ར། དེ་ལ་ཅིག་གི་དེ་འདྲའི་གི་ཅིག་ག་རེ་ཟེར་དགོས་རེད། ཅིག་གི་རྒན་ལགས་རྣམ་པ་ཚོ་རེད་བ། སློབ་ཕྲུག་རྣམ་པ་ཚོ་གི་ཅིག་གི་བསམ་བློ་གི་ཅིག་གི་གྲོས་བསྡུར་ཅིག་ཡོད་རེད་བ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེ་དོན་གནད་ལ་འཁེལ་བ་ཅིག་ད་ལྟ་ཡག་པོ་ཞེ་དྲག་བྱུང་སོང་ཞེས་ཞུ་བ་ཡིན་རེད་བ། ཨ་ནི་རྩ་བའི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ནས་འདུག་རྒྱུན་གྲོན་བཏང་བྱས་རེད་བ། ཨ་ནི་དེ་བཏང་བ་གཞིར་བཟུང་གིས་དེ་ཨ་ནི་དགེ་བཤེས་རྒན་ལགས་རྣམ་པ་ཚོ་རེད། སློབ་ཕྲུག་རྣམ་པ་ཚོ་གིས་ཨ་ནི་ཅིག་གི་ག་རེ་ཟེར་བ་རེད། བགྲོ་གླེང་རེད་རོ། ཤེས་ཡོན་ཐོག་ལ་དངོས་གནས་དུས་ཚོད་དེ་ཅིག་ཆུད་ཟོས་མེད་པའི་ཐོག་ནས་གང་ལྟར་དོན་དང་ལྡན་པ་ཅིག་ཉི་མ་དྲུག་གི་རིང་འདི་ལ་ཨ་ནི་ཆ་ཤས་ཡག་པོ་ཞེ་དྲག་ཅིག་བླངས་སོང་རེད་བ། བྱས་ཙང་ད་ད་རེས་སྐབས་དང་པོ་འདི་འདྲའི་འདུག་ཅེས་ཧ་ཅང་གི་ལེགས་གྲུབ་མ་རེད་འདུག་མཇུག་སྒྲིལ་བ་རེད་བ། ཨ་ནི་འདི་འདྲའི་མུ་མཐུད་ནས་སང་ལོ་ནས་ཟེར་ཏེ་ཡང་མུ་མཐུད་ནས་འདི་འདྲའི་ ག་རེ་ཟེར་བ་རེད། ད་ལྟ་དེ་སྒོམ་སྒྲུབ་ཀྱི་ད་མ་འོངས་པ་ལ་འདི་འདྲ་མུ་མཐུད་ནས་གནང་ཐུབ་པ་ཡིན་ན་ཏན་ཏན་གཞོན་སྐྱེས་ཚོ་ལ་བ་ཨ་ནི་ཐུགས་འགན་ངེས་ཅན་ཞིག་ཡོང་ས་རེད་ཅེས་བྱས་དེ་འདྲའི་ཚོར་སྣང་རེ་ཅིག་བྱུང་སོང་། འོ་ད་དེ་འདྲའི་སྙིང་བསྡུས་ཅིག་ཞུ་བ་ཡིན། དེ་མ་གཏོགས་དམིགས་བསལ་ཞུ་བ་གང་ཡང་མི་འདུག་ད་རིང་སྐབས་སུ་བབས་ཡོད་ན་ཚོགས་མི་འདི་ནང་ལ་མི་ཕལ་ཆེར་40་མན་ཞིག་ཏུ་ཕེབས་གནང་ཤག་རེད་བ། ཨ་ནི་མ་འོངས་པ་ལ་ད་དུང་དེ་ལས་མང་ཨ་ནི་ཡང་སློབ་ཕྲུག་ཕེབས་ཐུབ་ཡས་ཀྱི་ཨ་ནི་རེ་བ་དང་སྨོན་འདུན་ཞུ་བ་ཡིན་ཞེས་ཞུ་བ་ཡིན། རྣམ་ཆོས་ལགས་འདུག་སེ་མར་འགན་འཁྱེར་ནས་ད་ཉིན་རེ་ཉིན་རེ་འདུག་སེ་བརྙན་ཐུང་འདུག་བཟོས་གནང་གི་འདུག་བ། དེ་ལ་ཡང་ང་རང་སྒེར་གྱི་ངོས་ནས་ཐུགས་རྗེ་གནང་ཞེས་ཞུ་བ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གུས་མོའི་མིང་ལ་ཀརྨ་ལྷ་མོ། ཨ་ནི་ད་ལྟ་ཏཱ་ལའི་བླ་མའི་མཐོ་རིམ་ནང་ལ་ཨ་ནི་ཆེད་སྦྱོང་སྡེ་ཚན་ལོ་རིམ་གསུམ་པ་ལ་སྦྱང་བཞིན་པ་ཡིན། ང་ཚོ་ཏཱ་ལའི་བླ་མའི་མཐོ་སློབ་ནས་སློབ་མ་བཞི་ཡོད། ད་ལྟ་ང་ཚོ་ད་ལྟ་དབྱར་ཁའི་སྒོམ་སྒྲུབ་ཐེངས་དང་པོ་དེ་ད་གོ་སྒྲིག་གནང་མཁན་ཏཱ་ལའི་བླ་མ་དགེ་རྩ་དང་དེ་ནས་བསྟན་འཛིན་རྒྱ་མཚོ་ཚན་རིག་ལྟེ་གནས་ཁང་ལྷན་ལས་གཉིས་ཀ་ལ་ཨ་ནི་བཀའ་དྲིན་ཆེ། ང་ཚོ་འདིའི་ནང་ཚོགས་ཞུགས་བྱེད་ད་གོ་སྐབས་རག་པ་ལ་ར། ཨ་ནི་ད་ཐོག་མ་ད་ང་ཚོ་རྒན་ལགས་ཀྱིས་ཕ་གི་ནས་ག་རེ་ལབ་ས། ད་ཁྱེད་ཚོ་ཉི་མ་གསུམ་ནས་ཕ་གི་ལ་ད་སྒོམ་འདི་བྱེད་ག་འགྲོ་ཡ་རེད་ལབ་ས་ར། ད་སྒོམ་ན་ནམ་རྒྱུན་དུ་ང་ཚོ་དེ་ང་རང་མངོན་ཤེས་ལ་ཅིག་སྒོམ་འདི་འདྲ་རྒྱག་ཡས་ཀྱི་ང་འཆར་གཞི་འདི་འདྲ་ཞིག་བཏིང་ཡིན། ད་ང་རང་མངོན་འདི་ཡོང་གི་མི་འདུག་ཉི་མ་གཉིས་གསུམ་ད་ང་བྱས་ཡིན། ད་དགོང་དག་མ་ཉལ་སྔོན་ནས་བྱས་ན་ཡག་པོ་རེད་ཅིག་ཡོང་གི་རེད་ལབ་ས། ང་འདི་འདྲ་ཉམས་ལེན་བྱས་ཡིན་ད། ཡོང་མི་འདུག་ཨ་ནི་ཅིག་ལས་ཀ་འགྲོ་བྱས་དེ་འདྲ་ཐོན་དེ་འདྲ་བྱས་ཡོང་མི་འདུག་ར། འདི་ནི་ད་སྒོམ་སྦྱང་ཡོད་རེད་ལབ་ས། འདི་ལས་ར་ད་ང་རང་ཚོར་བ་ག་རེ་བྱུང་སོང་ལབ་ན། ང་རང་ལས་ཆ་ཚང་ང་རང་ལས་ཆེ་བ་རེད་ཤག་ཤེས་ཡོན་དཔེ་མི་སྲིད་ཀྱི་མང་པོ་འདུག་ར་ཡི་འདུག་ར། ང་རང་རང་ཡིན་ན་ཨ་ནི་ད་རྒན་ལགས་འོང་ཚེ་དེ་འདྲ་ལ་ཉི་མ་གཉིས་གསུམ་སོང་ཚར་ཕྱིན། ད་ཁྱེད་ཚོ་དྲི་བ་ཅིག་བཏང་དེ་དྲི་བ་བཏང་དེ་འདྲ་ལ་ད་འདི་གི་བློ་རྒྱ་ཅིག་བྱེད་ར། ཨ་ནི་ང་རང་ཉི་མ་བཞི་པ་ནས་ད་དྲི་བ་བཏང་ཡ་ལ་གོ་སོང་། ད་དེ་ཚོ་ཡང་སོ་སོ་གི་བསླབ་བྱ་ཞིག་རག་བློ་སྐྱེད་ཅིག་རག་ཡོད་ར་ར། རྒན་ལགས་ཁོང་ཚོ་གི་དེ་འདྲ་བྱེད་དེ་ང་ཚོ་དེ་འདྲ་ཞིག་རག་ཡོད་རེད་ལ། དེ་སློབ་སྦྱོང་དཔེ་མི་སྲིད་ཡག་པོ་འདུག་རག་སོང་། ང་རང་ལ་ཡིན་ན་ཨ་ནི་དེ་ནང་ལོགས་ལ་ད་མི་ཆ་ཚང་ཆེ་བ་ཡིན་དུས་དེ་ལས་མང་ང་ད་རག་ཡོད་ར། ནམ་རྒྱུན་ལྡན་མ་ཡིན་པ་དེ་ལས་མང་ང་རག་ཡོད་ར། ཨ་ནི་ད་གཙོ་བོ་དེ་ག་རེ་རེད་ཟེར་ན་མ་འོངས་པ་ང་ཚོ་ད་ལྟ་ཡིན་ན་ད་མཐོ་སློབ་ཁོ་རང་ནང་ནས་སློབ་ཕྲུག་འཛུལ་ཞུགས་མང་པོ་ཡོད་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད། ཕན་ཐོགས་ཆེན་པོ་འདུག་འཛུལ་ཞུགས་གང་མང་གནང་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་སྐལ་བཟང་ཡིན། སྐལ་བཟང་སྒྲོལ་མ། ཨ་ནི་ང་ཨོ་རོ་ཝིལ་ལས་ཡིན། ཏ་མིལ་ནཱ་ཌུ། ད་དེ་ད་ལྟ་ང་ད་ཉི་མ་དྲུག་དེ་དགའ་ལྡན་ཤར་རྩེ་ལ་ཨ་ནི་First Summer Retreat དེ་ལ་ད་ང་རང་གི་ཚོར་བ་དེ་ཉི་མ་དང་པོ་དེ་ལ་ང་རང་ད་དེ་སེམས་འཚབ་འདྲ་བོ་བྱུང་སོང་ར། ད་ང་འདྲ་བོ་ཞིག་ན་ལོ་30་ཙམ་ད་བོད་པའི་སྤྱི་ཚོགས་ནང་ལ་བསྡད་ཀྱི་མེད་ར། ཨ་ནི་བོད་པ་དཔེ་ཉུང་ཉུང་རེད། ཨ་ནི་དེ་འདྲས་ཟབ་སྦྱོང་དང་ཨེ་འདྲ་ཞེ་དྲག་ཞེ་དྲག་འགྲོ་མ་མྱོང་། ཨ་ནི་འདི་སྒང་ལ་ད་དྲང་པོ་བཤད་ར། བོད་ཡིག་དང་དེ་འདྲ་ཞེ་དྲག་ཞེ་དྲག་ད་ནམ་རྒྱུན་སོ་སོ་གི་ད་ལས་ཀ་དང་ཨེ་འདྲ་ཆ་རྒྱུས་ནི་ར། ཨ་ནི་སོ་སོ་རང་གི་ཉམས་ལེན་དེ་འདྲ་སོ་སོ་རང་གི་ད་དེ་རིང་ང་འདི་ཉམས་ལེན་བྱེད་དགོས་བསམ་ཡས་ཀྱི་བསམ་བློ་ད་ཡོད་དེ་ཡིན་ནའི་ཨེ་འདྲ་བྱེད་མ་མྱོང་ར། ཨ་ནི་ད་ད་རིང་འདི་ལ་སླེབས་དུས་ཙམ་པ། ད་གཙོ་བོ་འདི་ང་རང་གི་ད་སེམས་ནང་ལ་བདེ་སྐྱིད་ལས་འདི་ག་ནས་ཐོབ་སོང་ལབ་ན་དང་པོ་འདི་དགེ་བཤེས་ལགས་རྣམ་པ་ཚང་མ་གི་ར། ད་ང་ཚོ་དགེ་བཤེས་ལགས་ཚང་མ་གི་ད་དགེ་བཤེས་ལགས་12་འདུག་ཁོ་རང་ཚོ་རྣམ་པ་ཚང་མ་གི་ཨ་ནི་ད་ང་ཚོའི་མཉམ་པོ་མཐུན་ལེན་བྱས་བྱས་ར། ད་ག་ལ་འབྲེལ་བ་བྱས་ཤིག་ད་འོ་འདི་དཔེ་ལས་སླ་བོ། ཨ་ནི་སློབ་སྦྱོང་ད་འདི་ན་འཛིན་གྲྭ་ནང་སླེབས་ནས་རང་ཡང་ཨ་ནི་སོ་སོ་ག་རེ་སེམས་ལ་ཨོ་ང་ད་འདི་ལ་ཇཇ་མེན་མེད་ད། ང་ལ་ད་འདི་ལ་ད་ཡིན་གཅིག་མིན་གཅིག་ང་ལག་པ་བརྐྱང་དགོས་མེད་ད་ལབ་དེ་ད་ཅིག་གི་ར། འོ་འདི་གི་ཉི་མ་གཉིས་པ་དེ་ཚོར་བ་དཔེ་ཤུགས་ཆེན་པོ་སླེབས་ར། ཨ་ནི་འོ་འདི་ནི་ཨ་ནི་ང་རང་ཡང་ད་མཉམ་དུ་ལ་ད་ང་ཚོ་ཚང་མ་ར་མི་42་འདི་ང་ཚོ་ཚང་མ་ས་གནས་གང་བྱུང་མང་བྱུང་ནས་སླེབས་ཀྱི་ཡོད་ར། ང་ཚོ་སུ་ང་ཅིག་ངོ་ཤེས་ཀྱི་ཡོད་མ་ར། ངོ་མ་ཤེས་ག་ད་ང་ཚོ་ད་ལྟ་ཉི་མ་ལྔ་དྲུག་ལྔ་དེ་ད་དེ་འདྲ་དུས་ཚོད་སྐྱོད་དུས་ཙམ་པ་ལ་ར། ང་རང་གི་གཙོ་བོ་ད་ང་རང་ཚོ་གི་ད་ང་ཚོ་གི་གུ་རུབ་ལབ་ཀྱི་ར། འོ་འདི་གི་ད་བསམ་བློ་བཏང་སྟངས་དང་རེད་ར། ཚང་མ་འདྲ་བོ་འདྲ་བོ་རེད་ཤག་མི་ཚང་མ་གི་མི་འདྲ་ལྟ་ཕྱོགས་དང་ཨ་ནི་སྦྱང་ཡས་ལ་མི་འདྲ་འདོད་པ་ཡོད་ཀྱོག་ང་རང་འདྲ་བོ་ཞིག་ན་ར་དྲང་པོ་ཤོད་ར། འཛིན་གྲྭ་གཅིག་ལས་ང་གཉིད་བྲོ་མ་སོང་ར། ཨ་ནི་སྦྱང་ཡས་ཀྱི་དངངས་སྐྲག་ཅིག་དང་འོ་འདི་དང་ཨ་ནི་ ང་ཚོ་ད་ང་འདི་བསམ་གི་འདུག་ང་སྔོན་མ་མི་འདི་འདྲ་ང་ངོ་ཤེས་པ་འདི་འདྲ་མང་པོ་ཨ་འདྲས་ཚིག་འདི་གོ་མྱོང་ར། ད་ང་ལ་ང་འདི་འདྲ་ཞིག་ལ་འགྲོ་ཡིན། ང་ལ་ཆོས་རོགས་ཐུག་སོང་ལབ་ཀྱི་འདུག་ད་ང་དེ་དེ་རིང་ར་ང་རང་ལ་ང་རང་རང་གི་འདི་ཨེགས་པི་རི་ཡན་སི་ལབ་ཀྱི་ར། འདི་ཉམས་མྱོང་འདི་དཔེ་ཤུགས་ཆེན་པོ་སླེབས་ར། འཛིན་གྲྭ་གྲོལ་ནས་ཚར་ནས་ར་ངོ་ཤེས་ནས་མ་ཤེས་ནས་ནི་གཅིག་གིས་གཅིག་ལ་རོགས་པ་བྱས་དང་གཅིག་གིས་གཅིག་ལ་འགྲེལ་བཤད་གོ་ནི་རྒྱག་དང་འདི་ཚང་མ་འདུག་ར། ཨ་ནི་ད་ངས་ད་ང་རང་གི་འདི་མཉམ་དུ་ལ་འོང་ད་ང་ཚོ་ཚང་མ་འདི་ར། ད་སྐྱིད་པོ་དགོས་ར། མཉམ་དུ་ལ་ཨ་ནི་ད་རིང་ད་བློ་བཟང་རྣམ་རྒྱལ་དང་བསྟན་འཛིན་ཆོས་དབྱངས་ཀྱིས་ད་ཁོ་རང་ཚོ་གི་ད་ལྟ་དུས་ཚོད་འདི་ལ་དཀའ་ལས་སྤྲད་རྒྱུ་བརྗོད་ར། འོ་འདི་ཁོ་ར་ཨ་ནི་ངས་འདི་བསམ། གཞུང་མ་ནི་ད་དེ་འདྲས་ང་ཚོ་དེ་འདྲས་ནང་ཆོས་ངོ་སྤྲོད་དེ་འདྲས་ཡོད་དུས་ཙམ་པ་ཨ་འདྲས་འགྲོ་འདྲས་མི་དེ་འདྲས་དངོས་སུ་སླེབས་ནི་ར། ཨ་ནི་ཁོ་རང་ཚོ་གི་ད་ཉམས་མྱོང་བརྗོད་ར། ཨ་ནི་ང་ཚོ་ལ་བཤད་ཐུབ་ན་ར། ཨ་ནི་འོ་འདི་གི་ཚོར་བ་ལོགས་ཀ་ཞིག་སླེབས་ཀྱི་འདུག་ཁ་ཤས་ང་ཚོ་གི་ཚང་མ་ཁ་ལ་འོ་ད་ཨ་ཛམ་ཤན་འགྲོ་ཞིག་ག་ལ་བསྡད་ནི་མི་འདས། ཨོ་འདི་ད་འགྲིག་འགྲོ་རེད། ཨོ་ཅིག་བརྡབ་འདུག་ལབ་ནི་བཞག་བཞག་མེད་ཤི་དེ་ལ་འདི་ཡོད་མ་ར། ཨ་ནི་གཙོ་བོ་གཅིག་ད་ང་ག་རེ་ག་རེ་ཕིལ་བྱས་ཟེར་ན་དེ་ལ་ར་ད་རིང་ཉི་མ་ཨ་ནི་དེ་ལ་ར་ང་གུས་ན་གུཌ་མོར་ནིང་ལབ་ཡོད་ང་ཚོ། དེ་ལ་བྱས་ན་ཚང་མ་གིས་གུཌ་མོར་ནིང་ལབ་བྱས་ནས་མིག་ཨའི་ཀོན་ཊེག་འགྲོ་འདུག་ཨ་ཡང་འོ་འདི་ངས་དཔེ་ད་བཟང་སྤྱོད་ད་ནི་ལྟ་ན་ར། ཝོམ་ཐི་འདུག་ཝོམ་ཐི་ར། ཨ་ནི་འོ་འདི་བྱས་ད་ང་རང་འགྲོ་པར་སོ་ནལ་ལི་ཁྱི་འགྲོ་ཡ་ག་རེ་འདུག་ལབ་ན། ད་ང་ལོ་32བོད་བལྟ་མེད་ལབ་ནས་ར། འོ་འདི་ངེད་ཀྱི་ང་རང་གི་ནོར་འཁྲུལ་ཆེན་པོ་བཟོས་ཤག་ད་ང་རང་གི་ད་དེ་ནི་ག་རེ་བྱེད་ང་རང་གི་ང་རང་ལ་སོ་སོ་རང་སོ་སོ་ལ་ག་ལ་འོར་ད་དམ་བཅའ་རོ་བརྗོད་ར། ད་ང་ད་རིང་ནི་ར། ག་ལ་ད་ནང་ཆོས་ཐོག་ལ་ར། ང་རང་སློབ་ཤེས་ནས་མ་ཤེས་ན་ར། ད་ང་རང་རང་གི་ད་ཉམས་ལེན་བྱེད་དུས་ར། ད་ལྟ་དཔེ་ཆ་ག་འདྲའི་ནང་དེ་ལྟ་ཡས་དང་བོད་ཡིག་ཀློག་ཡས་ཅིག་དང་འོ་འདི་འགོ་བཙུགས་བྱས་ར། འགོ་བཙུགས་ཡས་ཡིན། མཉམ་དུ་ལ་ད་ང་བོད་ཁང་ཅིག་ལ་ལས་ཀ་བྱེད་ཀྱི་ཡོད་ར། འོ་འདི་མཉམ་དུ་ལ་ད་ང་ཚོ་འདི་འདྲའི་ཚ་ར་ཚ་རི་མང་པོ་ཚོགས་ཀྱི་ཡོད་རེད་ད། ད་ཁོ་རང་ནང་ཆོས་ལ་གཞི་བཟུང་ནས་ད་ལྟ་བར་དུ་ང་ཚོགས་མ་མྱོང་ར། ད་འོ་འདི་གཅིག་ཉམས་ལེན་བྱས་ཡིན། ཁ་ཤས་ནི་ང་རང་སོ་སོ་གི་ད་ལྟ་བསམ་བློ་བཏང་སྟངས། ཚོར་བ་མྱོང་སྟངས། གཅིག་ཡོད་ར། དཔེ་ཆ་ལྟ་ནི་འགྲེལ་བཤད་སྐྱོན་ད་ག་རེ་ཡིན་ནའི་ར། འོ་འདི་ཡང་ང་རང་གི་བསམ་པ་ལ་ད་སེམས་ལ་ཤུགས་ཆེན་པོ་འགྱུར་བ་ཤུགས་ཆེན་པོ་ཐེབས་སོང་བསམ་གྱི་འདུག་འདི་འདྲ་འགྲོ་ད་མ་འོངས་པ་ལ་ནི་ད་ང་ད་ཁ་ཤས་ཀྱིས་གཞོན་སྐྱེས་གཞོན་སྐྱེས་ལབ་ཀྱི་འདུག་ང་ད་གཞོན་སྐྱེས་འདྲ་གས་ལབ་ཡ་མེད་ར། ཚང་མ་ལ་མི་འདས་ཤུགས་རྒྱས་ཤིག་འདུག་སྤྱི་ཚོགས་ཤུགས་རྒྱས་ཤིག་འདུག་ལ། ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད་བསམ་གྱི་འདུག་ང་རང་ཐོག་ནས་ག་རེ་བྱེད་ཐུབ་དེ་འདི་རང་བྱེད་ཡས་ཡིན་བསམ་གྱི་བསམ་ཚུལ་འདི་འཁྱེར་ནས་འགྲོ་ཡས་ཡིན། ཐུགས་རྗེ་གནང་། ལའོ་བཀྲ་ཤིས་བདེ་ལེགས། ང་རང་འདི་འབྲས་སྤུངས་ལ་བསྡད་ནས་འདི་ནས་འབྲས་སྤུངས་སྒོ་མང་གྲྭ་ཚང་ལ་བསྡད་ནས་ད་བསྡུས་གྲྭ་ལྟ་བཞིན་པའི་གི་ད་ནང་མི་སྐྱ་དཔེ་ཆ་སློབ་གཉེར་བ་ཞིག་ཡིན། ཨ་ནི་ད་ལན་ང་དམིགས་བསལ་གྱི་ཉམས་མྱོང་ཞིག་ག་རེ་ཞུ་ཡ་ཡོད་ཟེར་ན། ནམ་རྒྱུན་ང་གྲྭ་ཚང་ལ་བསྡད་ནས་དེ་ནས་སྐུ་ཞབས་ལགས་ཚོ་མཉམ་དུ་ད་བསྡུས་གྲྭ་སྦྱངས་དཔེ་ཆ་སྦྱངས་ནས་དཔེ་ཁྲིད་དེ་ཚོ་ཡིན་ནས་སྐུ་ཞབས་ལགས་ཚོ་མཉམ་དུ་ད་གཅིག་པ་གཅིག་རྐྱང་འདྲ་བོ་བྱས་ནས་ཧ་ལམ་འདྲ་བོ་རེད། སྐུ་ཞབས་ཚོ་མཉམ་དུ་འགྲོ། དཔེ་ཁྲིད་འགྲོ་ཆོས་ར་འགྲོ་འདུག་སེ་འགྲོ་གི་ཡོད་རེད། ད་ང་སྒེར་ལ་ཡིན་ན་ང་མི་སྒེར་ཅིག་ཡིན་ན་དེ་ང་རང་ལ་མ་ད་འཚམ་ཤོས་དང་ཡག་ཤོས་ཤིག་ཆགས་ཡོད་རེད་ལགས། ཡིན་ནས་ད་མི་ང་ཚོ་སྤྱི་ཚོགས་ནང་གི་མི་མང་ཆེ་བ་ད་ང་ནང་བཞིན་གྱི་དེ་དགོན་པ་ལ་བསྡད་ནས་དེ་དཔེ་ཆ་སྦྱང་ཡ་དེ་ད་དེ་ཁག་པོ་ཆགས་ཡོད་པ་ད་ཁོ་དངོས་གནས་ཆགས་ཡོད་རེད་བ། དེ་འདྲ་ཡིན་དུས་ད་མི་ཕལ་ཆེ་བ་ལ་འཚམ་པ་ཞིག་དང་མི་ཚང་མས་ཀྱི་ཞིག་བློ་ཡུལ་ལ་ཤོང་པ་ཟེར་ནས་མི་ཚང་མ་ཞིག་ང་ཚོའི་ནང་ཆོས་སྦྱང་ཡ་གི་ལམ་ཁ་ལ་ཕར་ཁྲིད་ཐུབ་ཡ་གི་ཐབས་ལམ་ཞིག་ད་ལན་ངས་དམིགས་བསལ་ཞིག་མཐོང་སོང་ར། དེ་ག་རེ་ཟེར་ན་ང་ཚོ་འདི་ཁ་སང་ཉེ་ཆར་ར་ད་དེ་རིང་ཁ་སང་མདང་དགོང་རང་འདི་ནས་མཇུག་གྲུབ་པ་རེད། ཉི་མ་ལྔ་རིང་ག་ཚོགས་པ་རེད་བ། དབྱར་དུས་སྒོམ་སྒྲུབ་ཟེར་ཡ་ཞིག་འོ་འདི་རེད། འདི་གི་དེ་ནས་སྒོམ་སྒྲུབ་ཀྱི་ག་རེ་ཟེར་བ་རེད། ད་སློབ་ཚན་སྒྲིག་སྟངས་རེད། དེ་ནས་འདི་ཁྲིད་མཁན་གྱི་རྒན་ལགས་རྣམ་པ་རེད། ཁོང་རྣམ་པ་ཚོས་ཀྱི་ད་ཁྲིད་སྟངས་དང་སློབ་ཚན་སྒྲིག་སྟངས་ཀྱི་ཆ་ནས་ད་དུས་བལྟས་པ་ཡིན་ན་ད་ཧ་ཅང་གི་ད་ག་རེ་ཟེར་བ་རེད། མི་སྐྱ་དེང་སང་གི་དེང་དུས་ཀྱི་བསམ་བློ་ཡོད་མཁན་དེ་རག་གི་ཅིག་མི་དེ་ཚོའི་སེམས་བསམ་བློ་དང་མཐུན་པ། འོ་དེ་འདྲ་ཞིག་ཡིན་པ། ད་འདི་ལས་ཡག་ཞིག་ངས་ད་ལྟ་བར་དུ་ངས་མི་ཚེ་ནང་མཐོང་མྱོང་མེད། ང་མི་ལོ་མང་པོ་སྔོན་ནས་ད་ང་བོད་ནས་ཚུར་སླེབས་ནས་ལོ་གཅིག་གཉིས་རྗེས་ནས་ང་ནང་ཆོས་ལ་ད་དོ་སྣང་སླེབས་པ་དེ་འདྲ་ཞིག་རེད། ཡིན་ནའི་ནང་ཆོས་ལ་དངོས་སུ་སྦྱང་ཡ་དེ་ད་ལོ་ ཕལ་ཆེར་ད་དངོས་སུ་སྦྱངས་པ་དེ་བ་ད་ཕལ་ཆེར་ད་ང་དགོན་པ་ལེན་ད་ལོ་3་ཙམ་མ་གཏོགས་འགྲོ་ཡོད་མ་རེད། ཡིན་ནའི་དེ་སྔོན་ནས་ཅིག་ག་ས་ག་ལ་སྦྱང་ཡག་གི་ཅིག་སྦྱང་ས་ག་བ་ཡོད་མེད། ང་ཚོ་བཙན་བྱོལ་ནང་ལ་ད་མཐོ་སློབ་ཁག་མང་པོ་ཞིག་ཡོད་རེད། ད་དེ་འདྲ་གི་ཁོར་ཡུག་མང་པོ་ཞིག་ཅིག་མེད་ན་མ་གཏོགས་ཡོད་ས་ཚང་མ་ངས་ཞིབ་འཇུག་བྱས་པ་དང་བལྟས་པ་དེ་འདྲ་ཞིག་ཡིན། ཡིན་ནའི་ད་ལྟ་བར་དུ་ངས་དེ་མི་སྐྱ་ལ་འཚམས་པ་ཞིག་ཡོད་རེད་བ། ད་མི་ཚང་མས་བློ་ཡུལ་དཔག་པ་དང་ཚང་མས་གི་ཅིག་ག་རེ་ཟེར་བ་རེད། ད་ཁ་ལག་ལ་མ་སོང་ན་འཇུ་ཐུབ་ཡ་ད། དེ་ནས་ཁ་ལག་ལ་མ་སོང་ན་ལུས་ལ་འཕྲོད་འཕྲོད་ཟེར་བ་རེད་བ། དེ་འདྲ་ཞིག་དེ་འདྲའི་གི་འཚམས་པོ་ཞིག་འདི་ནང་བཞིན་ཞིག་མི་འདུག་ཞུ་ཡ་ངས་ད་100%ཐག་ཆོད་ནས་ཞུ་ཐུབ་ཀྱི་ཡོད་རེད་བ། ཡིན་ནའི་ད་དགོན་པ་ལ་བསྡད་ནས་སྤྱིར་བཏང་གི་ང་ཚོ་བོད་ཀྱི་རིག་གཞུང་སྦྱང་དགོས་ན་ད་དགོན་པ་ལ་བསྡད་ནས་སྦྱང་ཐུབ་ན་ད་དེ་ལ་ཡག་ད་མེད་པ་ད་ཞུ་མ་དགོས་ཡ་རེད། ཨ་ནི་དཔེར་ན་བུ་མོ་ཞིག་ཡིན་ན་ཨ་ནེ་དགོན་པ་ལ་འགྲོ་ནས་སྦྱང་ཡ། ད་སྐྱེ་བ་ང་ཚོ་དེ་སྐྱེས་པ་ཞིག་ཡིན་ན་ནི་དང་རེད་གྲྭ་པ་དགོན་པ་ལ་ཡོང་ནས་འདུག་སེ་སྦྱང་ཡ་དེ་ད་ཐབས་ལམ་ཡག་ཤོས་ཤིག་རེད། ཡིན་ནའི་མི་ཚང་མས་དེ་བློ་ཡུལ་ལ་ཤོང་མ་རེད་བ། དེ་འདྲ་ཡིན་པའི་ཆ་ནས་ད་དང་པོ་ང་ཚོས་དགོན་པ་ལ་མ་སོང་ན་དང་པོ་དེ་འདི་འདྲའི་ཐབས་ལམ་ལ་བརྟེན་ནས་བྱས་པ་ཡིན་ན། ད་དེ་དངོས་གནས་དྲང་གནས་ད་ང་ཚོའི་བོད་ཀྱི་གཏམ་དཔེ་བྱས་ན་ད་དུས་ཐོག་ཆར་པ་ཟེར་ནི་རེད། རྣག་ཐོག་གཙག་འཁེལ་ཟེར་ནི་རེད། ད་ད་ག་རང་རེད་ཤག་ཞུ་ཡ་དེ། ད་སྐད་ཆ་མང་པོ་ཞུ་མི་དགོས་ཡ་དོན་ནི་དེ་གི་རྣམ་པ་ཚོ་ངས་གོ་བརྡ་ཅིག་འཕྲོད་ཡ་གི་བརྡ་ཞིག་འཕྲོད་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་འདི་དང་འདི་འདྲ་བའི་གི་སྐད་ཆ་ཞིག་འདི་འདྲའི་གི་བསམ་ཚུལ་ང་ལ་མ་གཞི་ནས་ཞིག་ད་དྲ་རྒྱ་བརྒྱུད་ནས་ཞུ་ཡ་གི་འདོད་པ་དེ་འདྲ་སྔོན་མ་ནས་ཡོད་དེ། ད་ལྟ་བར་དུ་བྱུང་མ་སོང་། ད་ལན་འདི་འདྲའི་གི་བརྒྱུད་ལམ་ནས་གོ་སྐབས་ཤིག་ཐེངས་དང་པོ་ཞུ་ཡ། ངའི་མི་ཚེ་ནང་ལ་དྲ་རྒྱ་བརྒྱུད་ནས་སྐད་ཆ་བཤད་ཡ་ཐེངས་དང་པོ་ཡིན། དེ་ལ་རྣམ་པ་ཚོས་ནས་ཅིག་ག་རེ་ཟེར་གོ་བརྡ་ཆུང་ཆུང་ཞིག་འཕྲོད་ཡ་གི་རེ་བ་ཡོད། མ་འོངས་པ་ཡང་ང་རང་ངོས་ནས་འདི་འདྲའི་གི་དྲ་རྒྱ་བརྒྱུད་ལམ་ཐོག་ནས་ཞུ་ཡ་གི་ཅིག་འདོད་པ་དང་རེ་བ་དེ་འདྲ་ཡོད། ཨ་ནི་ཕྱིས་སུ་ཡང་མུ་མཐུད་ནས་མཇལ་ཡ་སྨོན་ལམ་ཡོད། ཐུགས་རྗེ་ཆེ། གོང་དུ་ཞུས་ཚར་བ་ནང་བཞིན་སླར་ཡང་དགེ་བཤེས་ལགས་རྣམ་པ་ཚོ་དང་ཨ་ནི་ཆོས་ལགས་རྣམ་པ་ཚོས་གོ་སྐབས་འདི་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ། ག་ལེ་བཞུགས་གོ།